ཨོ་སློབ་མ་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་རྒྱུན་ལྡན་ནང་བཞིན་བྱས་བྱས་མུ་མཐུད་ནས་ཨ་ནི་ང་རང་ཚོ་བོད་པའི་སྐད་ཡིག་གི་རྨང་གཞིའི་ཀློག་རྩལ་སྦྱོང་བརྡར་འདི་བྱེད་ཡ་ཡིན་ད་རེད་བ། ད་དེ་རིང་སྦྱོང་བརྡར་ནང་ལོགས་ལ་ཡ་ང་རང་ཚོའི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཨ་ནི་འགོ་བརྗོད་ལ་ཡ་ཤོ་ལོ་ཀ་གཉིས་ཡོད་རེད་བ། ཚིག་རྐང་པ་བརྒྱད། འོ་འདི་མ་ཨ་ནི་གང་ཐུབ་ཐུབ་ཀྱིས་སྦྱོང་བརྡར་བྱེད་ཡ་ཡིན་ད་རེད་བ། ཨ་ནི་རྒྱུན་ལྡན་གཞིར་བཟུང་བྱས་བྱས་གལ་ཆེན་པོ་གསུམ་ཡོད་རེད་བ། ཀློག་རྩལ་སྦྱོང་བརྡར་བྱེད་པའི་སྐབས་སུ་སྐད་ཤུགས་ཆེན་པོ་རྒྱབ་དགོས་ཡ་དེ་གཅིག་བྱས་རེད་བ། ད་ག་ནང་བཞིན་གྱི་སྒྲ་དག་གསལ་པོ་བྱས། སྒྲ་དག་པོ་བྱས་ནས་གཙང་མ་བྱས་ནས་ཀློག་དགོས་ཡ་དེ་གཉིས་བྱས་རེད་བ། ད་ག་ནང་བཞིན་བྲེལ་བ་ཁྱོན་ནས་མེད་པ་བྱས་ལྷོད་ལྷོད་བྱས་ནས་ཀློག་ཡ་བྱས་རེད་བ། འོ་འདི་གསུམ་དེ་གལ་ཆེན་པོ་ཡིན་ད། ཨ་ནི་མུ་མཐུད་ནས་ང་ཚོ་སྐད་ཤུགས་ཆེན་པོ། སྒྲ་དག་པོ་གསལ་པོ། ད་ག་ནང་བཞིན་བྱས་ལྷོད་ལྷོད་བྱས་ནས་ཨ་ནི་ང་རང་ཚོ་སྦྱོང་བརྡར་གང་ཐུབ་ཐུབ་བྱེད་ཀྱི་ཡིན་ད་རེད་བ། ཚང་མས་བློ་རྩེ་གཅིག་སྒྲིམ་གྱི་ངང་ནས་མཉམ་དུ་སྦྱོང་བརྡར་བྱེད་ཤོག་ཨ། ལགས་སོ། ག་ང་གང་། ག་གི་གུ་གི་ས་གིས། ཆ་ན་རོ་ཆོ་ས་ཆོས། ཀ་ཞབས་ཀྱུ་ཀུ་ན་ཀུན། འོ་ག་ར་བཏགས་གྲ་ན་རོ་གྲོ། འ་ན་རོ་འོ་ང་འོང་། མ་འགྲེང་བུ་མེ་ད་མེད། གའོ་ཟ་གི་གུ་ཟི་ག་ས་གཟིགས། ཀ་ཡ་བཏགས་ཀྱ་ང་བརྐྱང་། འོ་ག་ར་བཏགས་གྲ་ན་རོ་གྲོ། བ་འ་གི་གུ་འི། ད་ན་རོ་དོ་ན་དོན། ལ་གའོ་ཅ་གི་གུ་ཅི་ག་གཅིག། ཏ་ཞབས་ཀྱུ་ཏུ། བའོ་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན། མའོ་ཛ་ད་མཛད། པ་འ་གི་གུ་འི། བ་ལ་བཏགས་བླ། མ། མའོ་ཆ་ན་རོ་ཆོ་ག་མཆོག། ད་ང་དང་། ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན། ར་ས་རས། གའོ་ཟ་གི་གུ་ཟི་ག་ས་གཟིགས། མའོ་ག་ན་རོ་གོ་ན་མགོན། ལ། ར་ཏ་བཏགས་རྟ་ག་རྟག། ཏ་ཞབས་ཀྱུ་ཏུ། ས་ག་བཏགས་སྒ་ན་རོ་སྒོ། གའོ་ས་ཞབས་ཀྱུ་སུ་མ་གསུམ། ག་ཞབས་ཀྱུ་གུ་ས་གུས། པ་ས་པས། ཕ་ཡ་བཏགས་ཕྱ་ག་ཕྱག། འའོ་ཚ་ལ་འཚལ། ལ་ན་རོ་ལོ། ཕ་ན་ཕན། བའོ་ད་འགྲེང་བུ་དེ། འ་གི་གུ་འི། འོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། གའོ་ན་ས་གནས། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། པ་འ་གི་གུ་འི། ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ན་བཏགས་རྣ་མ་ས་རྣམས། ད་མ་དམ། ཆ་ན་རོ་ཆོ་ས་ཆོས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། ལ་ས་ལས། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ད་འགྲེང་བུ་དེ། ཡ་ང་ཡང་། ན་གི་གུ་ནི། ད་འགྲེང་བུ་དེ། ཡ་གི་གུ་ཡི། ལ་ག་ལག། ལ་འགྲེང་བུ་ལེ་ན་ལེན། ཤ་འགྲེང་བུ་ཤེ་ས་ཤེས། ལ། ར་ག་རག། ལ་ས་ལས། པ་ས་པས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལ་ག་ལག། ལ་འགྲེང་བུ་ལེ་ན་ལེན། བའོ་ཤ་ད་བཤད། པ་ར་པར། བ་ཡ་བཏགས་བྱ། ད་ང་ཚོ་ཏིས་མགྱོགས་སུ་ཀློག་ཡིན་ད། ག་ང་གང་། ག་གི་གུ་གི་ས་གིས། ཆ་ན་རོ་ཆོ་ས་ཆོས། ཀ་ཞབས་ཀྱུ་ཀུ་ན་ཀུན། འོ་ག་ར་བཏགས་གྲ་ན་རོ་གྲོ། འ་ན་རོ་འོ་ང་འོང་། མ་འགྲེང་བུ་མེ་ད་མེད། གའོ་ཟ་གི་གུ་ཟི་ག་ས་གཟིགས། ཀ་ཡ་བཏགས་ཀྱ་ང་བརྐྱང་། འོ་ག་ར་བཏགས་གྲ་ན་རོ་གྲོ། བ་འ་གི་གུ་འི། ད་ན་རོ་དོ་ན་དོན། ལ། གའོ་ཅ་གི་གུ་ཅི་ག་གཅིག། ཏ་ཞབས་ཀྱུ་ཏུ། བའོ་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན། མའོ་ཛ་ད་མཛད། པ་འ་གི་གུ་འི། བ་ལ་བཏགས་བླ། མ། མའོ་ཆ་ན་རོ་ཆོ་ག་མཆོག། ད་ང་དང་། ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན། ར་ས་རས། གའོ་ཟ་གི་གུ་ཟི་ག་ས་གཟིགས། མའོ་ག་ན་རོ་གོ་ན་མགོན། ལ། ར་ཏ་བཏགས་རྟ་ག་རྟག། ཏ་ཞབས་ཀྱུ་ཏུ། ས་ག་བཏགས་སྒ་ན་རོ་སྒོ། གའོ་ས་ཞབས་ཀྱུ་སུ་མ་གསུམ། ག་ཞབས་ཀྱུ་གུ་ས་གུས། པ་ས་པས། ཕ་ཡ་བཏགས་ཕྱ་ག་ཕྱག། འའོ་ཚ་ལ་འཚལ། ལ་ན་རོ་ལོ། ཕ་ན་ཕན། བའོ་ད་འགྲེང་བུ་དེ། འ་གི་གུ་འི། འོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། གའོ་ན་ས་གནས། ར་ཙ་བཏགས་རྫ་ན་རོ་རྫོ་ག་ས་རྫོགས། པ་འ་གི་གུ་འི། ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ན་བཏགས་རྣ་མ་ས་རྣམས། ད་མ་དམ། ཆ་ན་རོ་ཆོ་ས་ཆོས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། ལ་ས་ལས། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ད་འགྲེང་བུ་དེ། ཡ་ང་ཡང་། ན་གི་གུ་ནི། ད་འགྲེང་བུ་དེ། ཡ་གི་གུ་ཡི། ལ་ག་ལག། ལ་འགྲེང་བུ་ལེ་ན་ལེན། ཤ་འགྲེང་བུ་ཤེ་ས་ཤེས། ལ། ར་ག་རག། ལ་ས་ལས། པ་ས་པས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལ་ག་ལག། ལ་འགྲེང་བུ་ལེ་ན་ལེན། བའོ་ཤ་ད་བཤད། པ་ར་པར། བ་ཡ་བཏགས་བྱ། ད་ད་དུང་དེ་ལས་མགྱོགས་བཏང་གི་ཡིན་ད་ར། ག་ང་གང་། ག་གི་གུ་གི་ས་གིས། ཆ་ན་རོ་ཆོ་ས་ཆོས། ཀ་ཞབས་ཀྱུ་ཀུ་ན་ཀུན། འོ་ག་ར་བཏགས་གྲ་ན་རོ་གྲོ། འ་ན་རོ་འོ་ང་འོང་། མ་འགྲེང་བུ་མེ་ད་མེད། གའོ་ཟ་གི་གུ་གཟི་ག་ས་གཟིགས། ཀ་ཡ་བཏགས་ཀྱ་ང་ཀྱང་། འའོ་ག་ར་བཏགས་གྲ་ན་རོ་གྲོ། བ་འ་གི་གུ་འི། ད་ན་རོ་དོ་ན་དོན། ལ་གའོ་ཅ་གི་གུ་ཅི་ག་ཅིག། ཏ་ཞབས་ཀྱུ་ཏུ། བའོ་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན། མའོ་ཛ་བཏགས་རྫས། པ་འ་གི་གུ་འི། བ་ལ་བཏགས་བླ། མ། མའོ་ཆ་ན་རོ་ཆོ་ག་མཆོག། ད་ང་དང་། ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན། ར་ས་རས། གའོ་ཟ་གི་གུ་གཟི་ག་ས་གཟིགས། མའོ་ག་ན་རོ་གོ་ན་མགོན། ལ། ར་ཏ་བཏགས་རྟ་ག་རྟག། ཏ་ཞབས་ཀྱུ་ཏུ། ས་ག་བཏགས་སྒ་ན་རོ་སྒོ། གའོ་ས་ཞབས་ཀྱུ་སུ་མ་གསུམ། ག་ཞབས་ཀྱུ་གུ་ས་གུས། པ་ས་པས། ཕ་ཡ་བཏགས་ཕྱ་ག་ཕྱག། འའོ་ཚ་ལ་འཚལ། ལ་ན་རོ་ལོ། ཕ་ན་ཕན། བའོ་ད་འགྲེང་བུ་དེ། འ་གི་གུ་འི། འའོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། གའོ་ན་ས་གནས། ར་ཙ་བཏགས་རྫ་ན་རོ་རྫོ་ག་ས་རྫོགས། པ་འ་གི་གུ་འི། ས་ང་ས་སང་། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ར་ན་བཏགས་རྣ་མ་ས་རྣམས། ད་མ་དམ། ཆ་ན་རོ་ཆོ་ས་ཆོས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། ལ་ས་ལས། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ད་འགྲེང་བུ་དེ། ཡ་ང་ཡང་། ན་གི་གུ་ནི། ད་འགྲེང་བུ་དེ། ཡ་གི་གུ་ཡི། ལ་ག་ལག། ལ་འགྲེང་བུ་ལེ་ན་ལེན། ཤ་འགྲེང་བུ་ཤེ་ས་ཤེས། ལ། ར་ག་རག། ལ་ས་ལས། པ་ས་པས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལ་ག་ལག། ལ་འགྲེང་བུ་ལེ་ན་ལེན། བའོ་ཤ་ད་ཤད། པ་ར་པར། བ་ཡ་བཏགས་བྱ། འོ་འདུག་སེ་བྱས་ནས་ད་ང་རང་ཚོ་སྦྱོར་ཀློག་གི་རིམ་པ་དེ་གསུམ་འདུག་སེ་བྱས་ཚར་བ་བྱས་རེད་བ། ད་འདིའི་རྗེས་ལ་ང་ཚོ་ཧྲོམ་འདོན་བྱས་ནས་ཡི་གེ་རེ་རེ་བྱས་ནས་ཧྲོམ་འདོན་བྱེད་ཀྱིན་གདའ་རེད་བ། འོ་ཡ་ལྷོད་ལྷོད་བྱས་ནས་ཡིན་ད་དང་པོ། གང་། གི། ཆོས། ཀུན། འགྲོ། འོང་། མེད། གཟིགས། ཀྱང་། འགྲོ། བའི། དོན། ལ། གཅིག། ཏུ། བརྩོན། མཛད། པའི། བླ། མ། མཆོག། དང་། སྤྱན། རས། གཟིགས། མགོན། ལ། རྟག། ཏུ། སྒོ། གསུམ། གུས། པས། ཕྱག། འཚལ། ལོ། ཕན། བདེ། འབྱུང་། གནས། རྫོགས། པའི། སངས། རྒྱས། རྣམས། དམ། ཆོས། སྒྲུབ། ལས། བྱུང་། སྟེ། དེ། ཡང་། ནི། དེ། ཡི། ལག། ལེན། ཤེས། ལ། རག། ལས། པས། རྒྱལ། སྲས། རྣམས། ཀྱི། ལག། ལེན། ཤེས། པར། བྱ། ད་དེས་མགྱོགས་ཟིན་ད། གང་། གི། ཆོས། ཀུན། འགྲོ། འོང་། མེད། གཟིགས། ཀྱང་། འགྲོ། བའི། དོན། ལ། གཅིག། ཏུ། བརྩོན། མཛད། པའི། བླ། མ། མཆོག། དང་། སྤྱན། རས། གཟིགས། མགོན། ལ། རྟག། ཏུ། སྒོ། གསུམ། གུས། པས། ཕྱག། འཚལ། ལོ། ཕན། བདེ། འབྱུང་། གནས། རྫོགས། པའི། སངས། རྒྱས། རྣམས། དམ། ཆོས། སྒྲུབ། ལས། བྱུང་། སྟེ། ལས། བྱུང་། སྟེ། དེ། ཡང་། ནི། དེ། ཡི། ལག། ལེན། ཤེས། ལ། རག། ལས། པས། རྒྱལ། སྲས། རྣམས། ཀྱི། ལག། ལེན། ཤེས། པར། བྱ། འོ་ཡ་ད་དེས་མགྱོགས་སུ་ཀློག་གིན་ད། གང་། གི། ཆོས། ཀུན། འགྲོ། འོང་། མེད། གཟིགས། ཀྱང་། འགྲོ། བའི། དོན། ལ། གཅིག། ཏུ། བརྩོན། མཛད། པའི། བླ། མ། མཆོག། དང་། སྤྱན། རས། གཟིགས། མགོན། ལ། རྟག། ཏུ། སྒོ། གསུམ། གུས། པས། ཕྱག། འཚལ། ལོ། ཕན། བདེ། འབྱུང་། གནས། རྫོགས། པའི། སངས། རྒྱས། རྣམས། དམ། ཆོས། སྒྲུབ། ལས། བྱུང་། སྟེ། དེ། ཡང་། ནི། དེ། ཡི། ལག། ལེན། ཤེས། ལ། རག། ལས། པས། རྒྱལ། སྲས། རྣམས། ཀྱི། ལག། ལེན། ཤེས། པར། བྱ། འོ་ད་དེའི་ཕྱིར་ང་ཚོ་ཚིག་གཉིས་གཉིས་བྱས་ནས་ཡིན་དར་བ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ ཏུ། བརྩོན་མཛད་པའི་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ། དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། འདི་ད་ཏིས་མགྱོགས་བཏང་གིན་ད་ར་བ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ཡ། ད་ད་དུང་ཏིས་མགྱོགས་བཏང་གིན་ད། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་འདི་ནས་ང་ཚོ་ཚིག་བཞི་བཞི་རེད་བ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། འོ་ཡ། ད་ང་ཚོ་ཆ་ཚང་ཞིག་མཉམ་དུ་ཀློག་གིན་ད་ར་བ། ཚང་མས་དོ་སྣང་བྱེད་ཤོག་ཨ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་ཏིས་མགྱོགས་བཏང་གིན་ད། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་འདིའི་རྗེས་ལ་གདངས་དང་སྦྲགས་ནས་ཏིས་སྙིང་རྗེ་མོ་འདྲ་བོ་ཞིག་འདོན་ཡག་ཐབས་ཤེས་བཏང་གིན་ད་ར་བ། ལགས་སོ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ལགས་སོ། ཐུགས་རྗེ་གནང་།